ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཡིན་བདེ་པོ་ཡིན། ད་འདྲེ་ཏིས་བདེ་པོ་མི་འདུག་ར་འདྲེ། སྙིང་ལྡིག་ལྡིག་བུ་མོ་ཁྱོད་ར་མཐོང་བ་ཙམ་གྱིས་སྙིང་ལྡིག་ལྡིག་ཀྱེ། ཨང་ཀལ་ཀུལ་གྱི་གླུ། ཁ་ཡ་ནི་རུང་ན་ལོར་དེང་སང་ཨང་ཀལ་ཀུལ་སྙིང་རྗེ་ཉམ་ཆུང་ཆུང་ཆགས་ཚར། ད་ཨང་ཀལ་ཀུལ་ཨང་ཀལ་ཆོ་རོ་པ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན་དེ་རིང་ཌི་ཨེར་ག་ཅི་ལཱསི་ཌེ་རེད། ལཱསི་ཌེ། ལཱསི་ཌེ་ལབ་ན་ཡ། རེད། ལཱསི་ཌེ་འགྲོ་རེད་ད། ལཱསི་ཌེ་རེད་ད། སང་ཉིན་ཆུ་ཚོད་9་དང་ཕྱེད་ཀ་ལ་དེ་ནས་ཐོན་པ། ལོག་འགྲོ་ཡ་རེད། མའི་སོར་འགྲོ། ཨ་ནི་མའི་སོར་ནས་ལྡི་ལི། གནམ་གྲུ་ཞིག་ཏོ། གཞན་མ་སྦེང་ལོར་འགྲོ་འགྲོ་ནས་མོ་ཊ་ནས་ཡང་ཐག་རིང་པོ་འགྲོ། མོ་ཊ་ནས་གོང་ཆེན་པོ་རེད་དོ། འདི་ལ་ད་མའི་སོར་ཁ་ཐུག་འགྲོ་ན་གོང་ཏིས་ཁེ་འདུག་གེ་གོང་1000་ཙམ། གོང་1000་ཙམ་ཁེ་བཟང་ར་འོར་ད་ར། ད་འདི་ལ་པོ་ཡ་ཁྱོད་མའི་སོར་འགྲོ་ར། དེ་ཏིས་ལྕགས་པོ་ཆ་ཧོ་ཡ། ངས་ལ་ལ་ལ་ཞིག་ར་དེ། ཇེ། ད་འདི་རོ་རེད་ཡ། ཨ་ནི་ད་དེ་རིང་འདིར་ལཱསི་ཌེ་ར་སྙིང་རྗེ། འགྲོ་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 ཡོད་དུས་ཁོ་ར་གྲངས་ཀ་བརྩིས་འདུག་སྟེ་ཧབ་ཏ་གཅིག་ཉི་མ་གསུམ་ཉི་མ་གཅིག་ཉི་མ་གཉིས་འགྲོ་གྲངས་ཀ་བརྩིས་རེད་ཅེ་ཅ་སེམས་ཁྲལ་ར་ང་ཡོད་ཉོབ་པོ་ཁོ་ཡོད་འདི་ལ་དེ་ར་ཁོ་རང་གིས་ཉོབ་པོ་རེད་ང་ཡི་ཉོབ་པོ་ར་གཉིས་ཀ་སེམས་པ་ཡོད་ངེས་ར་ཁྱོད་རང་ཅོག་པོ་ཉོབ་པོ་མ་རེད་ད་དེ། ཁྱེད་ཚོ་བསྡད་ས་ད་ག་རང་བསྡད་དེ་ར་ཨོ་ད་ཡ། འགྲོ་ང་འགྲོ་གོ་ས་ཆ་བསྡད་ས་དེ་གཡུག་ནི་ང་འགྲོ་ད་ཁྱོད་ག་རེ་ཡ་ཡིན་ཡ་ང་གཡུག་འགྲོ་ཉོབ་གོ་མ་རེད་མ་ར་ས་ཆ་གཡུག་འགྲོ་ཉོབ་གོ་ར་ད། ཡ་ཁ་ལོ་ད། ཧ་གོ་ད་དེ་ལ་ས་དེ་ལ་ས། ད་དེ་མོ་ཡ་མར་ད་ཤེས་ནི་ཡ་ཟླ་བ་གསུམ་སྐོར་མཉམ་དུ་ལས་ཨ་ལོ་ས་དེ་བཏང་ཡ་ཆེད་དུ་ད་མང་པོ་དེ་ན་མང་ང་ཉོབ་ཀྱི་ར་འོང་དེ་གི་ད་དེ་བེད་ཁོ་ར་ཨེ་ཏྲེ་ཆ་ས་ར་འོང་དེ་གི་རེད་སྙིང་རྗེ་ད་ཁ་ཡ་མར་ད་ད་མང་པོ་ཡོད་མ་རེད་ཡ་དེ་ད་ན་རྣམ་པ་ཚོ་ཚང་མ་ཡ་སྨོན་ལམ་རྒྱག་དེ་ལ་ར། གལ་སྲིད་ང་ཚོ་བ་ཅིག་ཡ་སཔོར་ཊི་བྱེད་མཁན་ཡིན་ན་སྨོན་ལམ་རྒྱག་ཁ་སྨོན་ལམ་རྒྱག་མགྱོགས་པོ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 ་ཡ་མགྱོགས་པོ་མགྱོགས་པོ་འཛིན་གྲྭ་12་ཐོན་པ་ཤོག་ལབ་ར་ཁོ། ཨ་ནི་ཀོ་ལེཇ་འགྲོ་ར་ར་འོ་དེ་གི་ཡིན་ཆེ་འོ་དེ་ཡ། ཙང་ཙང་ཡིན་ར་ཨ་ནི་ད་འདི་རོ་རེད་ད་སང་ཉིན་སང་ཉིན་འགྲོ་ཡ་རེད་ད་འོ་དེ་གི་ད་ཉོབ་ཏོ་འགྲོ་འདུག་དྲང་མོ་བཤད་ན་ང་ད་མ་འགྲོ་སྔོན་ལ་ད་ད་ཅིག་ཉི་མ་བཞི་ལྔ་ཙམ་ལྷག་ར་ཨ་ནི་ཉོབ་ཡ་བྱོས་ཨ་ནི། ཁ་ལོ་བོར་ད། ལང་ས་ལང་ས་ད་ཤོར་ཊེམ་པར་འགྲོ་ཆ་ཡ་ཆ་ལང་ས་རླུང་འགྲོ་ས་ཆེ། ཤོར་ཊེམ་པར་འགྲོ། ཤོར་ཊེམ་པར་རེད་ད། ཤོར་ཊེམ་པར་རེད་ག་རེ་ཡིན་ན་གཅིག་རེད་ད་རེད་ད། ཤ་ཤ་ད་ཨ་འདྲ་མ་ཨ་འདྲ་འགྲོ་ཆ་ཆིག་འདུག་ར། རེད་རེད་ད། ཨ་ནི་འདྲེར་ཡང་ཅ་སིམ་རེད། འདྲེར་ད་ཡ་ཁྱེད་འགྲོ་དུ་ལོ་པེག་བྱེད་མེད་གཅིག་བྱེད་མེད་རྔན་པ་ཉོས་མེད་རྔན་པ་དང་ཉོས་དགའ་བོ་བོར་མེད་རྔན་པ་དང་ཁེ་བོར་མེད་ནམ་རྒྱུན་འགྲོ་དུས་ནི་གོང་ཚད་ནས་ཡང་འགྲོ་དུས་ད། ངས་ཨུ་ཚུགས་ཀྱང་ཏིས་སི་སྐུར་གྱི་ཡོད། ང་ཁེ་བོར་མེད་རྔན་པ་དེ་འདྲ་ད་ད། ཨ་ནི་དུ་ལོ་ཚོ་པེག་བྱེད་མེད་ད་དུ་ལོ་པེག་བྱེད་ཉི་མ་གསུམ་བཞི་སྔོན་ལ་བོར་ད་ད། ང་ཨེ་ནུ་འདུག་འོང་འདི་ད་ད་སང་ཉིན་འགྲོ་ཡ་ན་ད་རེས་འགྲོ་ཐག་ཐག་ཐག་ཏིས་སི་ལུ་ར་ཚར་ད། གཞན་པ་ཡིན་དུས་ད་དེ་ར་ཨ་ད་འདི་ཁེ་གོ་འདི་ཁེ་གོ་བསམ་འགྲོ། ལ་ཚོ་ཕ་ཅི་ཚོ་ཅ་ལག་ཆག་པ་ཆ་ཡ་ཅང་ཅ་ལག་གོ་ང་ཁེ་གོ་ཉི་ངས་ཁ་སང་གོ་ལ་བ་ཉི་མ་གཉིས་གསུམ་ཁ་ཆེ་ན་ན་ཡ་ཁོ་ཅ་ལག་གལ་ཆེན་པོ་འདི་རེད་ད་ལྷག་གི་རེད་བསམ། ཅ་ལག་གལ་ཆེན་པོ་འདི་གལ་ཆེན་པོ་ཁེ་ར་དུ་ལོ་ཚོ་ལྷག་ན་ཁ་ཁེ་བྱོས་མར་ཅིག་འདྲི་འདུག་མེད་ན་མེད་ན་འདྲི་འདུག་ཡོད་ན་ཡོད་པའི་འདྲི་འདུག་ད་མེད་ན་མེད་པའི་འདྲི་འདུག་ཁོ་རང་ཁོ་ཅིག་འདྲི་འདུག་ད་གང་བྱེད་མ་བྱེད་ཡ་ད་ག་རེ་ཡིན་ནའི་ད་ཁོ་ཁྱེད་རང་ཚོ་ཅིག་ལས་ཀ་བྱེད་ས་དེ་ཁོ་རང་ཅ་ལག་གལ་ཆེན་པོ་ལྷག་ག་ཆེ་ན་ག་ཅིག་གེ། ཅ་ལག་ག་གེ་ལྷག་མེད་ད་ཌོ་ཀུ་མེན་ཊི་མ་ལྷག་ན་ར་གཞན་པ་ག་རེ་ལྷག་ན་ལྷག་ག་གེ་བྱེད་མར། ཌོ་ཀུ་མེན་ཊི་དང་མོ་བལ་མ་ལྷག་ན་འགྲིག་ས་རེད་གཞན་པ་ག་རེ་ལྷག་ན་ལྷག་ད་གང་བྱེད་མ་བྱེད་ཡ་སྙིང་རྗེ་ད་འདྲེ་རོང་དེ་རེད་ད་འདྲེ་ད་ཡོད་ཉོབ་དེ་ཤོག་ད་ཉོབ་ཡ་ད་མི་ཚང་མ་ཉོབ་སྐོར་སྙིང་རྗེ་ཁ་ཅོག་བྱེད་མ་ར་མ་ར། གཅིག་ད་ལས་ཀ་གཅིག་ལས་ས་ན་གཅིག་ད་ང་ཚོ་ད་ཟླ་བ་གསུམ་ཙམ་མཉམ་དུ་བསྡད་དེ་ག་ད་ད་ལོ་དམིགས་བསལ་གྱི་ད་ལོ་གསར་ད་ཚོ་སྐྱིད་པོ་དཔེ་བྱུང་ར་སྤུན་ཀྱག་ཚང་མ་ལས་ཨ་ནི་ཨ་འདྲེ་འགྲོ་བྱས་ཨ་ནི་དུ་བ་ལ་ད་མི་འདྲ་མི་འདྲ་མང་པོ་ཐུག་ཅིག་འཁྲུག་པོ་འགྲོ་བྱས་ཨ་འདྲེ་འགྲོ་ཅིག་ཆ་ཨ་ནི་ད་གཅིག་ད་སོ་སོ་ད་མ་དོན་ར་ད་དོན་ད་དུས་ཚོད་དེ་ཟིན་འགྲོ་མ་བྱས་ཨ་འདྲེ་འགྲོ་ཉོ་བས་བྱོ། ཨ་ནི་འགྲོ་ཨ་ནི་ལས་ཀ་གཞན་པ་ཡང་སོ་སོ་ཅིག་པི་ལེ་ནིང་འགྲོ་ཅིག་བྱེད་འོ་དྲན་ན་འདི་བྱས་མི་འགྱུར་འགྲོ་ལྷག་བསྡད་བྱོ། ཨ་ནི་ཨ་འདྲ་འགྲོ་རེད་དོ། འོང་འདི་གི་དོ་ད་ཏིས་ཅིག་ཉོབ་པོ་འདི་ར་ད་ཉོབ་ན་ཁ་ཅིག་མ་རེད་ད་ལྟོ་གི་དོན་དག་ལ་ཡང་བྱེད་རྒྱུ་རང་ར་དང་། ཕྱོགས་གཅིག་བསམ་བཏང་ན་ཡང་ཅིག་ཨ་འདྲ་འགྲོ་རེད་ཤི་ར་ཕྱོགས་གཅིག་དེ་བསམ་བློ་ཆུང་ཆུང་ཅིག་བཏང་ན་ར་ཡ་ཡི་ཉོབ་པོ་འདི་ད་ར་ཡང་། འོ་ད་ང་དེ་འདྲ་ག་རེ་ཉོབ་པ་མི་ཚང་མ་དེ་འདྲ་རེད་དེ་འདྲ་རེད། ཅན་བྱས་ན་ཨོ་སི་འགྲོ་འདུག་ད་ར་ཅིག་ཡང་བསམ་བློ་ཅན་ཅིག་ར་ཏིས་ཅིག་སེ་ཀེན་ཁ་ཤས་རིང་ག་ལ་ཡང་ད་གལ་མི་འདུག་འགྲོ་བསམ་གི་འདུག་ཡང་ཏིས་ཅིག་ལ་རང་ཅག་དྲན་ར། ཡང་ཅིག་དྲན་ཚུལ་འགྲོ་ལ་རེད་ཅ་ལག་པེག་ཅིག་སེམས་པ་ཏྲ་ཅིག་ཅེ་ལ་རེད་ཡང་རང་ཅག་གི་བསམ་བློ་འཁོར་ར་འདི་ད། འདི་ད་ཉོབ་ཏུ་འདུག་ད་གང་ཅི་མ་ཅི་འགྲོ་ཡ་ད་གང་ཅི་མ་ཅི་ཡ་ད་ཉི་མ་གཅིག་ནི་ད་ཧབ་ཏ་གཅིག་ད་སྙིང་རྗེ་སེམས་པ་རོ་ཉོབ་ཕྱིར་རྗེས་ལ་ཁོ་རང་ཚོ་ད་ཡང་ལས་ཀ་ལ་བི་ཛི་རོ་ཆ་ན་ཡང་ཏིས་ཅིག་དྲན་པ་བརླག་འགྲོ་གི་ད་འོང་དེ་ཏིས་ཅིག་ཨིན་གེ་ཤི་གང་དེ་འོར་ད། ལྡི་ལི་ལ་རུམ་རག་མི་འདུག་ལ་ར། ཨ་ནི་རྣམ་པ་ཚོ་ལྡི་ལི་ནས་རུམ་བདག་པོ་དེ་འདྲ་ཡོད་ན་ར། ཨ་ནི་རི་སེབ་ཤན་ལ་ལས་ཀ་བྱེད་མཁན་དེ་འདྲ་ཡོད་ན་རུམ་བཞག་རོགས་བྱེད་ལབ་ཡིན་དོ། ང་ཏ་རིག་5་དགོང་དག་ལྡི་ལི་སླེབས་ར། ཞེས་དགོང་དག་ཆུ་ཚོད་8། ད་ཨེ་ཕོ་བོལ་གྱི་བི་ཌིའོ་ནང་ལབ་འདུག་ཡ་ཁོང་ཚོ། ན་རུམ་ར། དེ་རིང་ང་ཅི་བིག་ཕེན་རེད་སྙིང་རྗེ། ད་ཡིན་ན་ལེགས་ལས་ར་ད་རྣམ་པ་ཚོ་གལ་སྲིད་ལྡི་ལི་ག་ཅིག་ང་ཚོ་ཁ་ཅིག་ང་ཆུ་དགོང་དག་ཆུ་ཚོད་5་པ་དང་ཏ་རིག་5་གི་དགོང་དག་ཆུ་ཚོད་8་པ་སོགས་སླེབས་འགྲོ་ར། 8་པ་9་པ་10་པ་ནག་ཁུང་ན་ཡང་ར་ཨེམ་རི་ལ་སྒོ་རྒྱག་ཡག་གི་དུས་ཚོད་ཆགས་འགྲོ་ར། འོ་འདི་ཡིན། ད་སྐུ་མཁྱེན་རྣམ་པ་ཚོ་ཡ་ཨ་ནི་ད་ལྡི་ལི་ལ་བཞུགས་པ་ཡོད་ངེས་ཡོད་ན་ཞིན་ཚོ་ཞིག་ལ་ཚོ་ཡ་འོ་འདི་གི་ཡ་ཨ་ནི་འདྲེ་ལ་སྐུ་མཁྱེན་ད་རོགས་པ་ཞིག་བྱེད་རོགས་བྱེད་ལ་ར་རུམ་ག་ཅིག་དེ་ཅིག་བྱས་ཞིག་ཡ་སྙིང་རྗེ། རུམ་མ་རང་ཨ་ནི་སེམས་རུམ་མ་རང་ན་ཆབ་གང་ཉེ་ར་མེད། ད་འོ་འདི་རེད་སྙིང་རྗེ། ང་ད་ཕི་ལིང་ཡོད་ལོན་ལི་རེད་ཤི་ཡོད་ཉོབ་གི་འདུག་ཡ་ཤི་གི་ན་ཡ་ས། ཉོབ་ཡ་ཉོབ་གི་འདུག་ར་ཡིན་ན་ག་དེ་སྟོན་དགོས་ར་ད་ཉོབ་གི་འདུག་ཅིག་བྱས་ཏེ་སེམས་པ་ནང་ད་འོ་ནི་འོ་ར་ང་ད་ཡ་ཆུན་ཆུན་ཅིག་ཧའོ་ཡ་ཆུན་ཆུན་ཅིག་ཅིག་ལ་ཡ། དེ་མ་ཧ་རབ། ཊེན་ཤན་འགྲོ་བྱས་འགྲོ་ག་ཁྲེལ་ཡོད། སེམས་པ་སྐྱོ་བོ་ཅེ་མི་ཐོག་ཡ། ཨ་ནི་འོན་ཏེ་ད་ཁ་ཆེ་འུར་ད། ད་མ་གཞི་ནས་ཡ་མང་ད་ཨེ་འདི་རང་རེད་ད་ཁྱོད་ཀྱི་མིན་ལ་ནི་ར་ལོང་ཌིས་ཊེན་སི་ཚོ་ཨེ་འདི་རང་རེད་སྙིང་རྗེ་ཕར་འགྲོ་ཚུར་འགྲོ། ཡ་སེམས་པ་སྐྱོ་བཞིན་ད་འདྲེ་འགྲོ་རང་ད་ཡོད་ཉོབ་ས་རེད་ཡ་འོ་ནི་འོ་ན། ཧོ་བོར་བ་བསམ་བློ་རུ་བཏང་ར། འདི་ངས་ཁ་ཚོ་པ་རྫིག་རྫིག་ལ་བསམ་བློ་བཏང་ར། འདྲེ་འགྲོ་དེ་གི་རོ་བསམ་བློ་རུ་འཁོར་དེ་ཤི་མོ་མོ་ངུ་དེ་གི་རོ་བསམ་བློ་འཁོར་དེ་ཤི་སྙིང་རྗེ། ད་ཁ་ཤི་ད་ཧང་མ་སུ་ཡ་ཤི་ག་སེམས་པ་ད་སྐྱོ་བོ་ཅི་མི་འདུག་ཡ་ཤི། ད་ཁ་ལོ་རེད་ཨེ་འདི་རེད་ད། ཨ་ནི་འདྲ་བོ་རེད་ཤག་ད་ཨ་ནི་ཨང་དེ་རིང་ད་བི་ཌི་ཡོ་ག་རེ་བྱས་ནས་བཟོས་ཡིན་ན་ནི་ར་ཨ་ནི་འོ་འདི་ལ་ཡ་ཆེ་ད། ད་གུང་སེང་རྫོགས་སོང་ར་ཨ་ནི་གུང་སེང་བསྡད་ཤུལ་རིང་ག་ད་སྐྱིད་པོ་དཔེ་བྱུང་སོང་དྲང་པོ་བཤད་ད་འདི་ག་ནི་ཕྱི་རྒྱལ་ན་ཨ་ཁུ་ཁོ་ཚོ་སླེབས་ཨ་ནི་ད་ཡང་བལ་ཡུལ་དུ་བ་ཉང་སྤུན་ཀྱག་ཚོ་སླེབས། ཨ་ནི་ཅིག་ནང་ན་མི་མང་པོ་འདྲ་བོ་བྱས་ད་འདྲ་མི་འདྲ་ད་ཅིག་ཁ་ལོ་ར་ད། ནང་ན་ཅིག་ཟང་ངེ་ཟིང་ངེ་འདྲ་བོ་ཆགས་ཡ་བྱས་མི་མང་པོ་འདྲ་བོ་བྱས་ཨ་ནི་དཔེ་སྐྱིད་པོ་བྱུང་སོང་ད། ཨ་ནི་ཅིག་ཁ་ལོ་རེད་དེ་ག་ནི་ལོ་གསར་ར་ཨ་ནི་ལོ་གསར་བྱས་འདི་ཅིག་ལ་གོལ་ཌེན་ཇུབ་ལི་ག་ཅིག་བྱས་འདི་ཅིག་ལ་ཨ་ནི་སའུ་ཐི་ཀབ་དང་ད་མང་པོ་ཞིག་དེ་ཆགས་འདི་བྱས་ར་ད་ཅིག་ཁ་ལོ་རེད་ད་སེམས་པ་ན་ཅིབ་ཏི་ཅིབ་ར་འདུག་ཅིག་ཆགས་ཡ་བྱས་ཨ་ནི་འདྲ་བོ་ཆགས་འདུག་ཞིག་ད། ཅིག་ད་དེ་རེད་ད་ཨ་ནི་ཅིག་ད་འདུག་ད་ཅིག་རྒྱུན་རིང་པོ་མཉམ་བསྡད་བསྡད་དེ་ར་ཨ་ནི་ལ་སི་ཊི་ལ་ཅིག་ཨ་ནི་འདྲ་བོ་ཆགས་འདུག་ཡ། ཉོབ་དེ་ཡིན་ད་ཐུགས་བསྡད་དེ་ར་ད་སོ་སོ་ཐུགས་ཅིག་འགྲོ་བསྡད་འགྱོ་འདྲ་བོ་དང་ད། ད་འདྲེ་ལས་ཀ་འདྲ་བོ་བྱེད་དེ་ནི་མཐོང་དེ་ར་ད་འདྲེ་འདི་ལས་ཀ་བྱེད་དེ་ག་སོ་ང་དེ་རེ་བྱེད་དེ་ཡོད་རེད། ཨ་ནི་འདྲ་བོ་བྱེད་དེ་ཡོད་ཀྱི་རེད་འདྲ་བོ། ཨ་ནི་འདྲ་བོ་བསམ་བློ་འདྲ་མི་འདྲ་འཁོར་ར་བྱོས་ད་ཕིའུ་ཅར་ག་ཅིག་ད་ལྟ་ནས་བསམ་བློ་འཁོར་ར་བྱོས་ད། ག་འདྲ་བོ་ད་ཕིའུ་ཅར་ག་ཅིག་པེ་རེ་ཛེན་ཊི་ནང་ལོགས་ད་བསམ་བློ་ནང་སླེབས་བསྡད་བྱོས་ད། པེ་རེ་ཛེན་ཊི་ལས་ཀ་འདྲེ་ལས་ཀ་བྱེད་དེ་ནི་བྱོས་དེ་ཕིའུ་ཅར་གི་ད་ནང་ལོགས་ཀྱི་ད་ཅིག་ཨ་ནི་འདྲ་བོ་བསམ་བསྡད་བྱོས། ད་གང་ཅི་མ་ཅི་ཡ་སྙིང་རྗེ་དེར་ཁ་ཡོད་མ་ལོ་དེ་ལོ་ལ་སི་ཊི་རེད་ར་ནེག་སི་ཡར་འདྲེ་ང་གཉིས་གཉིས་ལོ་གང་ཙམ་མ་ཤི་བར་དུ་མཉམ་བསྡད་ཡོད་རེད་ག་ཡི་འདུག་ལེ། འོ་འདི་ད་འདི་ལོ་འདི་རང་མཐའ་མ་རེད་ཨ་འདི་རྒྱུ་ལ་2025་ལ་ར་འདི་2025་ལ་ང་རང་གཉིས་ག་འགྲོ་ནས་མཉམ་དུ་ད་ང་རང་གཉིས་ག་འགྲོ་ནས། གལ་སྲིད་ང་ཀོ་ལི་གལ་བསྡད་ན་ཀོ་ལི་གལ་མཉམ་དུ་རེད། ས་ཆ་གཞན་པ་འགྲོ་ན་ང་རང་མཉམ་དུ་ད་ང་རང་གཉིས་མཉམ་དུ། ཅེས་ཨེ་འདྲ་ཆགས་ཀྱི་མ་རེད་ཡ། ཡོད་ག་ཡོད་འོ་འདི་ད་འོ་འདི་དུས་ཚོད་བཟང་པོ་འདི་ད་མགྱོགས་པོ་སླེབས་པ་ཤོག་ན་ང་སྨོན་ལམ་ཡོད་རང་མོ་ནི་ཁོ་ར་རྣམ་པ་ཚོའི་སྨོན་ལམ་ཞིག་རྒྱག་རོགས་བྱེད་ལ་ཡ་ར་གང་ཐུབ་ཐུབ། འདི་ལོ་གི་ནང་ལོགས་ལ་ད་ཅི་འདི་ཆགས་ཚར་ན་ད་དགའ་སར་ཨ་2025་ནི་ང་རང་མཉམ་དུ་ད་ག་རང་ཨེ་འདྲ་བཞིན་སྦྱར་བསྡད་དགོས་ཀྱི་པ་ཞིག་ཡ། ཨེ་འདྲ་བྱེད་རྒྱུ་ཅི་ཡོད་མ་རེད་ཡ། ཨེ་འདྲ་སྦྱར་བསྡད་མཁན་ཕྲུ་གུ་དེ་ཡ། ཨེ་འདྲ་བྱེད་བསྡད་མཁན་ཕྲུ་གུ་ཨེ་འདྲ་ཁ་བྲལ་གྱི་རོ་བསྡད་མཁན་ཕྲུ་གུ་དེ་ཡ་འོ་ཉོ་ར། འོ་འདི་འདུག་སྙིང་རྗེ་ཨ་ཅིག་ག་པ་ལང་ཨ་འདྲ་རོ་རེད། པ་ལང་ང་ལ་ཉལ་ན་ཡ་སོ་གཅིག་པོ་སིང་གལ། མི་གཅིག་ཉལ་བསྡད་པ་ར་ནམ་རྒྱུན་ནི་མི་གཉིས་མཉམ་ཉལ་བ་ར་སྐྱིད་པོ་ར་ཞིག་ཏུ་ཨ་སྙིང་རྗེ་ག་རེ་ཡིན་ན་མེད་ན་ཡ། ད་མི་གཅིག་རང་ཉལ་བསྡད་རྩེ་གི་ཡོང་འདུག་གཅིག་ཕར་ལྟ་གཅིག་ཚུར་ལྟ་ཕྱིན་ཉལ་བསྡད་ར་ཡ། ད་མི་གཉིས་ཡ་མི་གཉིས་ཡོད་མ་ར་སོ་གཅིག་པོ་ར་ཨེ་འདི་རོ་ཕྱིན་ནས་འདུག་ནི་རྐང་པ་འཕྲེད་ལ་བརྐྱངས་ནས་འདུག་གོ་ལྷའོ་ཡ་ཨེ་འདིར་ཕྱིན་ཉལ་བསྡད་ད། འོ་འདི་སྙིང་རྗེ་ད་ང་རང་གཉིས་ཀ་ཅིག་དུས་ཚོད་བཟང་པོ་དེ་མགྱོགས་པོ་སླེབས་པ་ཤོག་ལབ་ནས་ང་སྨོན་ལམ་རྒྱག་ཡོད་ར། སེམས་པ་ད་སྐྱིད་པོ་ཅིག་དངོས་གནས་འོ་ར་ཡོད་འདི་འདྲ་རེད་མེན་དོ་ད་གུང་སེང་ད་དེ་འདྲ་དུས་ཚོད་དེ་ར་ད་ཡར་འགྲོ་ཡག་དུས་ཚོད་སླེབས་ར་ཡ། ཨ་ནི། བསྟན་འགྲོ་ང་། པི་ལིས། སབ་ཇི་ཅིག་ལྟ་རོགས་བྱེད་དོ་ཀུ་ཆུ་ཀུ་ཆུ། ཨ་ནི་ཅིག་ད་དུས་ཚོད་དེ་ཨ་འདྲ་འགྲོ་བསྡད་དེ་ར་ད་ཅིག་དགོང་དག་ད་དུས་ཚོད་སྔོན་མ་ཅིག་དེ་ད་ནི་ཉི་མ་ད་ནི་ཉི་མ་20་འགྲོ་ལྷག་ཡོད་ན་འགྲོ་བསམ་མེད་ཅོ། ད་རོགས་པ་དེ་མོ་སྐད་ཆ་དྲིས་ར་ག་དུས་འགྲོ་ཡོད་ལེ་ར། ད་རིང་23། ད་རིང་27། 15། 16་འགྲོ་ལེ་ར། ཨ་མ་ང་ད་ག་སེ་འགྲོ་ཡོད་ན་ཅི་བ་ལ་འགྲོ་བསམ་མེད་ཅོ། ད་མི་ལ་དེ་འདོད་རྔམ་ཆེན་པོ་ར། འདོད་པ་གང་ཡོད་ནི་ཡོད་མ་ར་འོན་འདི་གི་དོ། ཨ་རེ་རོ་བྱས། ཨ་ནི་ད་འདི་གོང་གསལ་དེ་ལ་དོ་འབྲེལ་ང་གཉིས་ད་དམིགས་བསལ་གྱི་དོ་ད་ཅིག་མཉམ་དུ་བསྡད་ནས་ཅིག་གེམ་རྩེ་འདྲ་བོ་དང་བི་ཌིའོ་འདྲ་བོ་དང་ཨ་འདྲ་བོ་ག་ཁྱེད་ཀྱི་ར་མ་སོ་དོ། ཨ་ནི་དེ་ག་ནས་ཅིག་ཁ་ལོ་བོར་ད་ཅིག་ད་ལན་གྱི་ད་དམིགས་བསལ་གྱི་ད་གོལ་ཌེན་ཇུབ་ལི་ད་གཙོ་བོ་ད་ཏིས་ཅིག་ད་རི་མེམ་བར་ལྟ་བུ་དང་དེ་འདྲའི་གི་ད་བི་ཌིའོ་ཏིས་ཡག་པོ་འདྲ་བོ་ཁ་ཤས་ཅིག་ཡོད་རེད། མ་གཏོགས་གཞན་པ་དང་དམིགས་བསལ་གྱི་ད་ཅིག་ཨ་འདྲ་འདྲ་བོ་ཅིག་དམིགས་བསལ་གྱི་ད་བི་ཌིའོ་འདྲ་བོ་ད་ལོ་ཁྱེད་བཟོས་ར་མ་སོ་ར། ཡིན་ནའང་ད་རྣམ་པ་ཚོ་ཅིག་ཁ་ལོ་བོར་ད། ང་ཚོ་ལ་ཅིག་སཔོར་ཊི་དཔེ་ཡག་པོ་བྱས་སོང་ར། འོ་འདི་ལ་ང་ད་ཐུགས་རྗེ་ཆེ་ལབ་ཡ་ཡིན་ར། ཨ་ནི་འགྲིག་ཡ་ལ་ད་ཕལ་ཆེར་ད་བརྙན་ཐུང་མཉམ་དུ་ད་དེ་རིང་དེ་མཐའ་མ་འགྲོ་གི་རེད། ད་སང་ཉིན་འགྲོ་བའི་སྐབས་སུ་ལ་བརྙན་ཐུང་ནང་ཏིས་ཅིག་ཐུང་གི་རེད། གཉིས་ཀ་རེད་ད། ཡང་ལཱསི་ཨི་མོ་ཤི་ནལ་ཅིག་ཡང་སྟོན་དགོས་ར་ཡིན་ཤི། ད་ཡིན་ད་མ་སྟོན་ཡང་ལོག་སྐུ་ཆི་སྐྱེ་བ་ཡོད། ཨོ་འདི་འགྲོ་བྱས་ར། མ་རེད་ད་ཡང་འཇོག་ཚོགས་དོ་ཡ་ཅིག་ནམ་རྒྱུན་བི་ཌིའོ་བཟོས་དེ་འོ་ར། ཁྱད་པར་རུ་ཅི་ད་མ་བཟོས་ན་ཡང་ཅིག་ལཱསི་ལ་མ་བཟོས་ན་ཏག་ཏག་ཡིན་བསམ་ཡིན་འགྲོ་ཅི་ད། བཟོས་འདི་ཕྱིན་ན་ཡང་ཅིག་འཇོག་ཚོགས་རུ། ཨ་འདི་འགྲོ་རེད་དོ། འོང་འདི་གི་ད་ང་ག་ལ་ཡིན་ལ་ན་ནས་ཅིག་རྣམ་པ་ཚོ་ད་ནས་ང་ཚོ་བི་ཌིའོ་དང་ད་ཅིག་གུང་སེང་སྐབས་སུ་ལ་དོ། ཨ་ནི་ཅིག་བི་ཌིའོ་བླུག་རྒྱུ་དེ་ཚོ་ལ་རྒྱབ་སྐྱོར་བྱས། ཨ་ནི་ག་རེ་ཐོག་ལ་ཡིན་ན་ཅིག་རྒྱབ་སྐྱོར་དེ་ཚོ་དཔེ་ཡག་པོ་བྱས་སོང་ར། ཨ་ནི་ཅིག་འོང་འདི་གི་དོ་ད་ཅིག་སྤྱི་བཏང་ད་དོ་ང་ཚོ་ཡར་མར་འགྲོ་ཡ་ད་ཅིག་གུང་སེང་ལེན་རྒྱུ་ནང་ད་འགྲོ་སོང་འགྲོ་རྒྱུ་ནང་བརྒྱ་ཆ་ད་70་ད་ད་ག་རང་གི་ད་རྣམ་པ་ཚོ་རྒྱབ་སྐྱོར་གི་འདི་གི་ད་འགྲོ་སོང་པུ་ར་ཐོན་འགྲོ་གི་འདུག་ར། དྲང་པོ་བཤད་ན་ད་སྐད་ཆ་ཁ་ཐུག་ལབ་ན་ར། འོང་འདི་ཚང་མ་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་རེད་དོ། ཨ་ནི་ཅིག་འདི་བྱས་ར། ཨ་ནི་འདི་མ་ཡིན་པ་ད་ཁ་ཤས་ད་ཡོད། དྲང་པོ་བཤད་ང་ཚོ་ནང་ད་ཅིག་སྣང་བ་མ་འགྲོ་མཁན་དང་ད་ཅིག་ཀ་མེན་ད་ཅིག་གང་ཞིག་ཧ་མ་སོང་ག་སྣང་བ་མ་འགྲོ་ཁ་ཅིག་འགྲོ་གི་མེད་ར། ད་མི་ཚང་མ་ལ་ད་བསམ་སྟངས་ད་ལོགས་ཀ་ལོགས་ཀ་ལོགས་ཀ་ར། ད་ཡིན་ན་ཅིག་ཨ་འདྲ་འགྲོ་དྲི་ངེས་ད་དེ་འདྲ་འདུག་ར། ག་གེ་ཅིག་མི་འདུག་ལབ་ཡིན་ད་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ཕྲག་དོག་ཟ་བར་བསམ་གི་ལག་པ་མ་ན་ན་དྲི་རོགས་ཅིག་ལབ་ཡིན་ར། ག་གེ་ཅིག་མི་འདུག་ཁྱེད་རང་ཚོ་དྲི་ཡག་དུས་ཚོད་བསྟན་རྒྱུ་དེ་དུས་ཚོད་ཅིག་རེད་དོ། འདི་ག་ལ་ང་ཚོ་ལ་ཅིག་ཁེ་ཕན་སླེབས་བསྡད་ཡོད་རེད་དོ། ག་གེ་ཅིག་མི་འདུག་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ང་ཚོ་ཅིག་ད་ཀ་མེན་ང་རང་ཚོ་གི་ག་ཅིག་བརྙན་ཐུང་ག་ལ་དོ་ང་ཚོ་ལ་དོ་ཅིག་སྡུག་ཅག་རོ་ག་རེ་བྲིས་ན་ར་ང་ཚོ་བརྙན་ཐུང་འདི་ལ་བསུབ་དགོས་ར་མེད་དོ། ཁྱེད་རང་ཚོ་ཀ་མེན་ག་རེ་བྲིས་ན་ར་རང་འཇགས་བཞག་བཞག་གི་ཡོད་ར། ད་ཁ་ཤས་ཀྱིས་ད་བརྙན་ཐུང་ཅིག་ཨ་འདྲ་རོ་ཅིག་གཞན་པ་ཅིག་གི་རྒྱུད་ལ་གཞན་པ་ལ་ཅིག་བརྙན་ཐུང་བཟོ་ཡ་འདྲ་བོ་དང་ཨ་ནི་ཅིག་ཨ་འདྲ་འདྲ་བོ་བྱས་ནས་ར། ང་ཚོ་གི་བི་ཌིའོ་ཅིག་དེ་འདྲ་ཅིག་བཟོས་ར། ཨ་ནི་ཁ་ལོ་ར་གཞན་པ་ཅིག་ལ་དོ་ཅིག་ཨི་མེཇ་སྡུག་ཅག་འདྲ་བོ་ཆགས་ཨ་འདྲ་འདྲ་བོ་ཆགས་ན་ར་ཡག་པོ་མི་འདུག་དེ་འདྲའི་སྐབས་སུ་ད་ང་ཚོ་ཀ་མེན་ཚོ་ཁ་ཤས་ཁ་ཤས་བསུབ་དགོས་དེ་འདྲ་ཁེལ་འདུག་མ་གཏོགས་དོ། ཨ་ནི་གཞན་པ་ང་རང་ཉིད་སྒེར་ལ་དོ་རྣམ་པ་ཚོ་ག་ཚོད་ག་ཚོད་སྡུག་ཅག་ག་རེ་ག་རེ་ལབ་ན་ང་ཚོ་ཀ་མེན་ཚོ་ག་བསུབ་གི་མེད། ཁྱེད་རང་ཚོ་དུས་ང་ཚོ་གི་བརྙན་ཐུང་རྙིང་པ་ཚོ་ལྟ་ན་ར་མཐོང་གི་རེད་དོ། བསུབ་རྒྱུ་ཅི་ཡང་ཡོད་མ་རེད་དོ། འོ་འདི་ཨ་ནི་ཁྱེད་རང་ཚོ་ཐུགས་རྗེ་ཆེ་ལབ་ཡིན་ར། ཀ་མེན་སྡུག་ཅག་བྲིས་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཡག་པོ་བྲིས་མཁན་དེ་ཚོ་ལ་ཨ་ཅང་ཅང་བྱས་ར། ཨ་ནི་འདི་མ་ཟད་པའི་ད་ལོ་ང་ཚོ་གོལ་ཌེན་ཇུབ་ལི་འདི་ལ་དོ། ཕྱི་རྒྱལ་ཁག་དང་དེ་ནས་མང་པོ་ཅིག་སླེབས་དུས་དགའ་བོ་བྱེད་མཁན་ཨ་འདྲ་མང་པོ་འདུག་དྲང་པོ་བཤད་ན་དོ། ཧང་སང་ཡང་དགའ་བོ་བྱེད་མཁན་མང་པོ་འདུག་ར། ཅིག་པར་རྒྱག་རོགས་བྱེད་ལབ་མཁན་འདྲ་བོ་དང་ཨ་འདྲ་འདྲ་བོ་དང་ཅིག་ཧེ་མང་པོ་འདུག་ར། ང་ཚོ་ཚང་མ་ལ་ང་ཚོ་ཐུགས་རྗེ་ཆེ་ལབ་ཡིན་ར། ད་ཁ་ཐུག་ཁ་ཐུག་ད་ཅིག་ཕེས་ཊུ་ཕེས་ཐུག་ར། ད་ཅིག་སྐད་ཆ་ཁ་ལ་བོར་ད། ཚ་དང་པོ་ཐུག་གོ་ར། ད་ཁ་མ་རྒྱག་ཐུབ་མི་འདུག་ཡ། སྐད་ཆ་དང་དེ་འདྲའི་ལབ་ཐུབ་མི་འདུག་ཡ། ཡིན་ན་ཡང་ད་ཚང་མ་སེམས་པ་ནས་དྲང་པོ་ཞིག་དགའ་བོ་དཔེ་འདུག་ར། ཨ་ནི་འདྲེར་ང་རང་ཉིད་ན་འདྲེར་དེ་རིང་ང་ཚོ་ང་ཅི་ཅི་ཅི་དེ་ཐུག་ད་དེ་འདྲ་ལབ་སོང་། ང་ཚོ་ལྟད་མོ་ལྟ་ཡིན་དེ་འདྲ་རེད་ཤག་ང་ཡང་འདྲ་བོ་ཅིག་ང་ཡང་ཕར་ཚུར་ ཐུག་ན་ར་ངས་འདྲེར་ཕར་ཚུར་ལབ་རེས་བརྩི་གི་ཡོད་དོ། དྲང་པོ་བཤད་དོ། ག་ཅི་ན་རྣམ་པ་ཚོ་ང་ཚོ་ལ་བརྩེ་བ་དང་འདི་སྟོན་གོ་ར། འོང་འདི་ཐུགས་རྗེ་ཆེ་ལབ་ཡིན། འདི་མ་ཟད་པའི་ཁ་སང་ང་ཚོ་ད་ཅིག་ཕུཊ་བོལ་ག་ཅིག་ཕའི་ནལ་དེ་དུས་སྐབས་སུ་ད་ངས་མི་མང་དཀྱིལ་ལ་འདུག་སེ་བི་ཌིའོ་རྒྱག་འདུག་སེ་འགྲོ་དེ་དུས་ཙམ་པ་ལ་ཧང་སང་ཡང་ཁ་སང་དེ་ནས་ཕེན་དེ་མང་པོ་ཐུག་སོང་ར། འོང་དེ་ཚོ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཡ་མཉམ་དུ་ཡ་ཡ་དེ་སབ་སི་ཀ་རའི་བར་ད་ལྟ་ཡ་ཡུལ་རྒན་ཆ་དོ། ཡག་པོ་རྒན་ཆ་སོང་། ཡུལ་མང་པོ་ཕར་ཞིག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ། སབ་སི་ཀ་རའི་བར་གསར་པ་སླེབས་མཁན་ཚོ་ཚང་མ་ངོ་མ་ཤེས་མཁན་ཚོ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ར། ང་ཚོ་ག་ཅིག་ནང་ལོགས་ལ་འཛུལ་ཞུགས་བྱས་པ་དེ་ལ་ཡ་ཐུགས་རྗེ་གནང་ལབ་ར། ཨ་ནི། ཡང་སྤྱིར་བཏང་དུ་ང་ཚོ་གི་བི་ཌིའོ་དོ་ཨ་ནི་61%དོ་ཨ་ནི་སབ་སི་ཀ་རའིབ་མ་བྱེད་མཁན་ལྟ་མཁན་དེ་རེད་འདུག་ད་ལོ། ཡང་རྣམ་པ་ཚོ་ཡང་ཅིག་མི་ཅིག་བྱེད་རོགས་བྱེད་ལབ་ར། སབ་སི་ཀ་རའིབ་བྱེད་ལ་གང་སྐུ་ཆོས་མར་ཡོད་རྣམ་པ་ཚོ་ཡ། ཨ་ནི་སབ་སི་ཀ་རའིབ་ཅིག་བྱེད་དུ་ར། ད་མ་ད་སོ་སོ་ལ་བར་ད་ག་ཡོད་མར་ར། ཡིན་ནའི་པས་སབ་སི་ཀ་རའིབ་བྱེད་ཐུབ་ན་དཔེ་ཡག་པོ་རེད། ང་ཚོ་ལ་ཕན་ས་རེད། རྣམ་པ་ཚོས་གང་སྐུ་ཆོས་ཡོད་མར་ཡ། འདི་མཉམ་དུ་ཡོད་ར་ཡ། ད་ཁ་ལོ་ང་ཚོ་ལ་ས་ཅེར་གི་ལ་ཚ་ས་ངེ་ར་ཡ། ང་ཚོ་ལ་ད་དགའ་བོ་བྱེད་མཁན་མང་པོ་དང་དངོས་གནས་དགའ་བོ་བྱེད་མཁན་མང་པོ་འདྲེར་སའིཌ་ལ་ད་ཡོད་པ་ར། ཨ་ཅང་ཅང་རེད་མ་རེད་འདྲེར། ཡོད་པ་འདྲེར་སྐད་བཤད་ན་ཡག་པོ་རེད། ད་ང་ད་ཡང་སྐད་བཤད་ན་ཡང་ནི་འདི་ར་ཌའི་རེཀ་ཐོ་ལོ་མོ་ལོ་ར་མི་ངོ་ར་ཐོ་ལོ་མོ་ལོ་ར། འོ་འདི་གི་ད་ཡ་ང་ལས་དགའ་བོ་བྱེད་མཁན་ཡོད་འདི་ར་འདྲེར་ད་ཡོད་པ་ར་ཡ། ང་ད་གོ་འགྲོ་ནས་ཨ་འདྲེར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 ་བྱས་ན་བའི་འགྲོ་ད་ནི་ད་ཁ་ཤས་ཡང་ཡིབ་ནི་རྙེད་ཙང་དེ་ངས་ད་ཨ་འདི་རོ་འདུག་ར་ཡ། ད་ཡིབ་ནི་རྙེད་ཙང་ཡོད་དེ་ཡང་། ཡག་པོ་ཕྱིན་ཉེ་ཙ་ཡོད། སྡུག་ཅག་ཕྱིན་ཉེ་ཙ་ཡོད། ང་ཧ་གོ་མེད་ར། ཡིན་ནའི་ཉེ་ཙ་ཐང་དེ་ཡང་ཞེ་ན་ཚོ་དེ་ད་མར་ཤི་ཡ་དྲང་པོ་ཤོག་ཅིག་ཡ་ཡག་པོ་དེ་རེད་ཤི་ཡ། འོ་འདི་ཡི་ད་རྣམ་པ་ཚོ་དཔེ་མ་སྲིད་དགའ་བོ་བྱུང་སོང་ད། ཚང་མ་ང་ངོ་ཤེས་ཀྱི་ད། འདྲེ་ཅེ་ནལ་ལ་ནི་ངོ་ཤེས་ཀྱི་ད། ཡོད་དགའ་བོ་བྱུང་སོང་ཡ། ད་it means ད་རེ་ཉེ་this famous ཆགས་ཡོད་ས་རེད་ད། ག་རེ་ཕེ་མོ་སི། It means ད་རེ་ཉེ་ངོ་མ་ཤེས་འདི་དེ་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་གཞིས་ཆགས་གོ་འགྲོ་ནས་ཏིས་ཏིས་ངོ་མ་ཤེས་ཆེ་ཡོད་རེད་བསམ་གྱི་མི་འདུག་ཡ། གཞིས་ཆགས་ཚང་མ་ལ་ཏིས་ཏིས་ད་ངོ་ཤེས་ཀྱི་ཡོད་འདི་ཡོད་ས་རེད་ཡ། ཨ་ནི་རྣམ་པ་ཚོ་ཨ་ནི་ཚང་མ་ལ་ད་འདོད་སཔོར་ཊི་མུ་མཐུད་ནས་བྱེད་རོགས་བྱེད་ལབ་ར། རེད་ད། ད་ལོ་ད་དེ་ལ་རེད། ད་ལོ་རྗེས་མ་འདུག་ད་འདྲེར་ང་ཡི་ད་མཉམ་དུ་ཡོད་ད། བི་ཌི་ཡོ་དང་ཚང་མ་མཉམ་དུ་འགྲོ་ལི་ཡིན་དོ། དེ་ག་ནས་ད་ས་ཆ་མང་པོ་ཅིག་ལ་འགྲོ་ཡ་ཡིན་དོ། ཨ་ནི་པི་ལན་མང་པོ་ཅིག་ཡོད། ས་ཆ་མང་པོ་ཅིག་ལ་སླེབས་ཡ་ཡིན་དོ། ཨ་ནི་ས་ཆ་ག་ག་སར་འགྲོ་ཡ་ད་འཆར་གཞི་འགྲོ་ཅིག་ཡོད་དོ། ཨ་ནི་ཨ་འདྲ་འགྲོ་རེད། ལགས་སོ། ཨ་ནི་འོང་འདི་ལ་ཡ་ཆེ་ད་དེ་རིང་ང་ཚོ་གི་ད་བི་ཌི་ཡོ་ཅིག་སྔོན་ལ་ཅིག་བཟོས་ཡིན་པ། ད་ཉི་མ་ཐ་མ་ཚེ་ཨ་ནི་སོ་སོ་གི་ད་སེམས་པ་ནང་གི་ཚོར་བ་འདྲ་བོ་ཅིག་དང་ཨ་འདྲ་འདྲ་བོ་ཅིག་རྣམ་པ་མདུན་ལ་དང་ཐུགས་ཅི་ནས་ཤེར་བྱེད་ཡིན། ཨ་ནི་གཞན་པ་དེ་འདྲས་རེད། ཨ་ནི་འདྲེ་རང་ཡིན་ད་དེ་འདྲ་མཉམ་དུ་ཡོད་སྐབས་སུ་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བ་ནང་བཞིན་དང་ད་རྗེས་ལ་ང་རང་ས་ཆ་ག་པར་སླེབས་སོང་ན་འདིའི་ག་ཅིག་ད་ཅིག་ས་ཆ་འདི་གི་གཡས་གཡོན་གྱི་ད་བརྙན་ཐུང་འདྲ་བོ་ཏིག་ཏིག་བླུགས། ཨ་ནི་འདྲེ་ད་རང་ད་འདྲེ་ག་ཅིག་ད་བརྙན་ཐུང་ཡག་པོ་དེ་འདྲ་ཅིག་སླེབས་ཀྱི་ཡོད་རེད། ད་ཁ་ཤས་ཅིག་དང་རྗེས་ལ་ཡོད་ད་དེ་ཚོ་ད་ནས་ལབ་ཀྱི་མེད་དང་། རྗེས་ལ་བརྙན་ཐུང་ཡག་པོ་དེ་འདྲ་སླེབས་ཡོད་རེད། ཨ་ནི་དེ་ཚོ་རྗེས་ལ་ག་ལེ་ག་ལེ་རེད། འོང་དེ་གི་ཨ་ནི་ད་དེ་ག་ལ་དྲི་བ་སླེབས་ཡོད་རེད། རྣམ་པ་ཚོ་དང་རྗེས་ལ་འདྲེ་ག་ཅིག་བརྙན་ཐུང་ཁ་ཤས་ཅིག་ལ་རྣམ་པ་ཚོ་དྲི་བ་དེ་འདྲ་མང་པོ་སླེབས་ཡོད་རེད་བསམ་གི་འདུག་ར། ཡང་དེ་ཚོ་རྗེས་ལ་འདྲེ་གི་བི་ཌི་ཡོ་བཟོ་གི་བཟོ་གི་ཡང་རྗེས་ལ་ལན་རྒྱག་གི་རྒྱག་གི་བྱེད་ཀྱི་རེད་དོ། རེད་རེད། ཨ་ནི་ཨ་འདྲ་འདྲ་བོ་རེད། ཨ་ནི་འདི་གི་རྣམ་པ་ཚོ་ཡང་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡས་ཡིན། ང་ད་དམིགས་བསལ་གྱི་ལས་མི་འདུག་ཨ་ནི་འདི་འདྲ་འདྲ་བོ་རེད་ཤག་ར། ཨ་ནི་སེམས་པ་ཉོབ་པོ་འདུག་ར། ཨ་ནི་བྱེད་ཡས་གང་ཡང་མི་འདུག་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ལགས་སོ། ཨ་ནི་ང་རང་དེ་འདྲ་འདྲ་བོ་ཡིན། ཨ་ནི་འདྲེ། འོ་ནི་འདི་འདྲ་བོ་རེད། ཨ་ནི་རྣམ་པ་ཚོ་ད་འདི་ད་ང་རང་གཉིས་ཀ་ཅིག་བི་ལོག་དེ་ཨ་ནི་སྒུག་རོགས་བྱེད་ལབ་2025་དང་འདྲེ་མ་འདི་ཆ་ཚ་ར། ཨ་ནི་ང་རང་གཉིས་ཨ་ནི་ག་ག་ཚ་ལིར་ད་ས་ཆ་ག་ག་ཚ་མཐོང་ཁུར་ད་རྣམ་པ་ཚོ་ཡ། Stay tuned ལབ་བྱས་འགྲོ། ཡ་ཡ་རྣམ་པ་ཚོ་ཨ་ནི་ཚང་མ་ལྕགས་པོ་བྱེད་རོགས་བྱེད། བྱེད། ཨ་ནི་གལ་སྲིད་ལྡི་ལི་ནས་ང་ཚོ་ག་ཅིག་ཨ་འདྲས་འགྲོ་ཡོད་ན་ར། ཨ་ནི་རུམ་འདི་འདྲ་དོ། ཨ་ནི་རི་སེབ་ཤན་འདི་འདྲ་ལས་ཀ་བྱེད་མཁན་འདི་འདྲ་ཡོད་ན་ར། ཨ་ནི་སྐུ་མཁྱེན་ང་ཚོ་གི་ཨིན་སི་ཊ་གྷ་རམ་ནང་ང་ལ་ཀོན་ཊེག་བྱེད་རོགས་བྱེད། ཨ་ནི་རུམ་འདི་འདྲ་འདི་འདྲ་ འདྲེ་ཅེ་ནལ་རང་ཁྲིད་ཡོད་རེད། ངའི་ཅེ་ནལ་ཀོན་ཊེག་བྱེད་འགྲོ་རེད། འདྲེ་བཀྲ་ཤིས་འདྲེ་ཅེ་ནལ་ནང་བྱེད་འགྲོ་རེད། ག་བ་བྱེད་ནས་འགྲིག་གོ་རེད་ཡ། ཨ་ནི་དེ་ཡང་ང་ཚོ་ཁ་ཅིག་ན་ང་ཞོགས་ཀས་འགྲོ་ལས་ན་ད་དོ་ཁྱེད་མི་འདུག་ཉི་མ་ཉིན་མཚན་ཡར་མར་ཚེ་དེ་དུས་ཚོད་འགྲོ་བྱོས་ར། ད་དགོང་དག་ས་ཆུ་ཚོད་8་8་ཚེ་9་པ་མ་ཐོན་ན་ཨེམ་ཊི་ལ་སླེབས་ཀྱི་མི་འདུག་ར། འོང་དེ་གི་ཨ་ནི་ཏིས་ཅིག་དཀའ་ལས་ཁག་པོ་འགྲོ་ཆགས་ས་རེད་དོ། ཨ་ནི་ཡང་རུམ་ཉི་མ་གཅིག་སྔོན་ལ་དེ་ན་ཨོ་ཌར་སྤྲད་ནས་བཞག་ན་ནི་དོ། ཡང་ཉི་མ་གཅིག་ག་ཅིག་པེ་ཤ་ཐེ་བ་སྤྲད་དགོས་དོ་ཡ། ཡང་དེ་འདྲེར་སྐད་ཅིག་ག་ང་ད་ཤི་ན་ཚ་ཉོ་སྲིད་ཨ་ནི་མ་ལ་ལོ་མི་ཡི་ལ་ཡི་ད་འདྲ་མི་འདྲ། དེ་རེད་སྡུག་ཅག་འདུག་གི་ངས་ཡག་པོ་ལབ་དགོས་རེད་ད། ཡ་ཡ། ལགས་སོ། ཨ་ནི་དེ་འདྲའི་རོགས་ཡིན་ད་དུས་ཚོད་རིང་པོ་ཆགས་འགྲོ་ལ། ཨོ་ཁེ། ཨ་ནི་བསྐྱར་དུ་ད་ང་ཚོ་སང་ཉིན་ཨ་ནི་གཅིག་བྱས་ན་ལྡི་ལི་ནས་དུས་སུ་མཇལ་ཡོང་། ཡ་ད་ག་རང་ཀོ་ལི་གྷལ་ནས་གཞིས་ཆགས་ཁོ་རང་ནས་ཡང་མཇལ་ཡོང་དོ། ཕལ་ཆེར་ཕལ་ཆེར་ད་ང་གཉིས་ང་དེ་ནས་མར་ཐོན་དུས་ཙམ་པ་ང་དེ་ནས་ལྡི་ལི་བར་དུ་ང་བི་ལོག་ཅིག་ཆགས་ཀྱི་རེད། ཨ་ནི་ང་དེ་ནས་མར་ཐོན་ཚར་ཡི་དེ་ལ་འདྲེར་གྱི་ད་ཅིག་ཨ་འདྲའི་རོགས་ཡང་། ཀློ་སིང་ག་ཅིག་ད་བི་ཌི་ཡོ་འགྲོ་ཅིག་འདྲེར་སྔོན་ལ་རླུང་རྟ་ཁོ་བོ་རེད། ངའི་སྔོན་ལ་ད་འདྲེར་རླུང་རྟ་ཁོ་བོ་རེད། ཨ་འདི་ལྟ་གི་ལྟ་གི་བྱེད་ད་ར། ལགས་སོ། ཨ་ནི་ཚང་མ་ལོ་ལ་ཨ་འགུ་སོ་ཐུགས་ཅག་གནང་རོགས་བྱེད། ད་དུས་འདི་ལ་གོང་ས་མཆོག་འཁོར་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པ་དང་བོད་ཀྱི་བདེན་མཐའ་ མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ལགས་སོ། ཨ་ནི་བཱའི་བཱའི། ཕྱི་མ་ཉིན་དུ་ན་མཇལ་ཡོང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།